རྒྱུས་རེད་ད་ར། ལོ་རྒྱུས་གཉིས་ཡོད། ལོ་རྒྱུས་དང་པོ་དེ་རྒྱ་གར་རྩི་སྟངས་ཅིག་དང་བོད་པ་རྩི་སྟངས་ཅིག་ཡོད་རེད་ད་ར། ལོ་རྒྱུས་དང་པོ་དེ་རྒྱ་གར་ཅིག་ཤི་བ་རེད་ཤི་ན་ཡོད། འདི་ཀེ་ལ་ཤ་འདི་ང་ཚོ་ལོ་ཤི་བ་ཡོད་ཤི་བ། ཤི་བ་ག་ཅིག་ནང་རེད་ལ་འོ་ད་ར། ཨ་ནོ་དེ་ཉི་མ་ཅིག་ཡོད་ར་ཝ་ན་ལ་བདུད་ཅིག་ཡོད། ཁོ་ཡི་ག་ཅིག་ལ་ན་ཡོད། ཀེ་ལ་ཤ་འདི་ཁོ་ཡི་གོ་ཆ་ལ་ང་བདུད་རྩི་ཅིག་གོ་ཆ་ལ་ང་བདུད་རྩི་ཅིག་ཁོ་མ་ནི་ལོ་ཤི་བ་ཁོང་ཁྲོ་ཟ་ར། ཁོང་ཁྲོ་ཟ་ནི་ཁོ་རང་གི་རྐང་པ་ཡི་ཡོད། ར་ཝ་ན་འདི་ས་བ་ལ་བསྟིམ་རེད་ལ། ས་བ་ལ་བསྟིམ་དུས་སྐབས་སུ་ལ་ར། ལོ་1000་ལྷག་ཅིག་ཡོད་ར་ཝ་ན་གི་ག་རེ། ཤི་བ་ཞིག་བསྟོད་ར་གི་ཞིག་བཏང་དེ་རེད་ལ་ལོ་1000་ལྷག་དེང་སང་ཡིན་ན་ཡང་གི་ཚེ་ཡག་པོ་ཞིག་ཡོད་ར་ཞིག་ན་གོ་སོད་གོ་ཡ་ཡོད་རེད་ལ་ནི་མི་ལ་སོད་ཡོད་རེད་ལ་ས་མི་ཡོད་དེ་ཡིན་སོད་ར། ལོ་རྒྱུས་གཉིས་པ་དེ་ག་ལ་ན་བོད་ཀྱི་ལོ་རྒྱུས་རེད་ད་ར། ད་འདི་ལུས་འདི་དཀྱིལ་མ་ལ་ཐིག་ཅིག་འདུག་འོ་དེ་ག་འདྲ་ཆགས་ཡོད་མེད་དེ་རེད། འོ་དེ་ག་འདྲ་ཆགས་ལ་ན་ཡོད། ང་ཚོ་མའོན་ཀེ་ལ་ཤ་ལ་སྔོན་མ་ཡོད་མི་ལ་རས་པ་དང་ནཱ་རོ་སྒོམ་ཆུང་ལ་གཉིས་ཡོད། སྐུ་ཞབས་གཉིས་ཡོད་ད། སྐུ་ཞབས་གཉིས་ཡོད་ད། གྲྭ་པ་གཉིས་ཡོད་ད། གྲྭ་པ་གཉིས་ཡོད་རེད། ཁོ་རང་གཉིས་ཀ་ལ་རྫུ་འཕྲུལ་ཡོད། ཁོ་རང་གཉིས་ཀ་ག་ལ་ན་ཡོད། ང་རང་གཉིས་རི་དེ་གང་སུ་ངེ་ལ་ཟ་ཁུག་ཏུ་ལྟ་བ་ལ་ད། སུ་ངེ་ལ་ཟ་ཁུག་ཏུ་ལྟ་བ་ལ་ཡོད། ཁོ་རང་གཉིས་ཀ་ལ་རྫུ་འཕྲུལ་ཡོད་དུས་ཁོ་རང་ནཱ་རོ་སྒོམ་ཆུང་གི་ག་ཅིག་ན་ན་ཡོད། ང་ཚོ་སྐོར་ཅིག་ཡོད་སྐོར་ཅིག་སྐོར་ཅིག་ཡོད། ང་ཅིག་ལ་སྐོར་དང་ཞོན་ནས་སྐོར་ཅིག་ཡོད་ད། ཡང་ནི་ཤི་མི་ལ་རས་པ་ག་ཅིག་ན་ཉི་མ་ཅིག་ཡོད་ཡོད་ཟེར་ཅིག་ཡོད། འོ་དེ་ག་ལ་ཞོན་ནས་འགྲོ་རེད། དང་པོ་ཚུར་སླེབས་ད་ན་མི་ལ་རས་པ་སླེབས་ད། མི་ལ་རས་པ་སླེབས་དུས་ཁོ་ན་མི་ལ་རས་པ་ཁོ་རང་སྤོབས་པ་ཆེ་མདོག་ཞིག་ཡོད་མ་རེད་ལ། ཚུར་ལ་ཡོད་རི་ཆུང་བ་ཅིག་ག་དེ་ནཱ་རོ་ལ་སྤྲད་རེད། འོ་དེ་གི་བཟང་ཆ་ཆུང་བ་རེད། འོ་དེ་དུས་སྐབས་སུ་ལ་ནི་དེ་ཐིག་དེ་ཆགས་རེད། དཔེ་དེ་ད་ཡོད་དེ་ནས་ཇི་ས་འགྲོ་རེད། ག་ལ་བ་རེད་རི་དེ་ག་སུ་ཆེ་འཛེག་ཆོག་མ་ཁ་ཅིག་འཛེག་ཆོག་མ་ལ་ཉོན་ནི་བར་ཁྲིམས་ཡོད་ད་ར། མི་འཛེག་བ་ར་ཞིག་ནས་སྡིག་པ་ཡོད་ཆེན་པོ་ཡོད་རེད་ལ་ཡོད། སྤྱིར་བཏང་ཡོད་འཛེག་ཐུབ་མཁན་མི་གཉིས་ར་གཉིས་ཡོད་དེ་ངས་མི་ལ་རས་པ་དང་ནཱ་རོ་སྒོམ་ཆུང་གཉིས་ཡོད་ད་ར། འདི་གནས་ཇི་ས་འགྲོ་ནས་ཆགས་བསྡད་རེད་ལ་ཡོད། ལོ་རྟག་པར་ཞིག་མི་སྟོང་ཕྲག་སྟོང་ཕྲག་གཉིས་ཕར་ཕེབས་སྐོར་རེད་ལ་ད་གནས་མཇལ་ཞིག་འདུག་ར། ཨ་ནི་ཧིན་དུ་ནང་པ་ཇེན་ཟེར་དེ་ཚོ་གསུམ་འདི་སྐོར་ར་ཡོད། ང་ཚོ་ནམ་རྒྱུན་ནང་སྐོར་སྐོར་ར་བྱེད་ཀྱི་ཡོད། འོ་དེ་རྒྱག་གོ་རེད་ལ་ཡོད། བོན་པོ་དེ་ཚོ་ནི་སྐོར་ར་ཕྱི་སྐོར་རྒྱག་གོ་རེད་ལ་འདུག་ར། འདི་ཡུ་ནིག་ག་ཅིག་རེད་ལབ་ན་ཡོད། ཐུན་མོང་མ་ཡིན་པ་ག་ཅིག་རེད་ལབ་ན། འདི་ལ་ཡོད་སུ་ཆེ་ད་འཛེག་མྱོང་ཡོད་མ་རེད་ལ་ད་ལྟ་བར་དུ་ཡོད། ཆོས་ལུགས་བཞི་གི་རྩིས་འགོ་རེད་ལ་འདུག་ར། དེ་ནས་མ་ནི་ཆུ་བོ་ཆེན་པོ་བཞི་རེད། རྟ་མཆོག་ཁ་འབབ་སེང་གེ་ཁ་འབབ་རྨ་བྱ་ཁ་འབབ་གླང་ཆེན་ཁ་འབབ་བཞི་མཚོན་གོ་རེད་ལ། འདི་ཞི་བདེ་མཚོན་གོ་རེད་ལ་ཡོད། རྟ་ཡི་ལོ་ལ་ཁྱེད་ཚོ་ལོ་ད་རྟ་ཡི་ལོ་ལ་ར་ཁྱེད་ཚོ་སྐོར་ར་རྒྱག་འགྲོ་བ་རེད་ཤི་ན་ཨ་ནི་དགེ་བ་ཆེ་ཡོད་རེད་ལ་ད། གནམ་གཤིས་དེ་ག་འདྲ་ཡོད་ལབ་ན་དབྱར་ཁ་སྐབས་སུ་ལ་བསིལ་པོ་བྱས། ཨ་ནི་དགུན་ཁ་སྐབས་སུ་ལ་དཔེ་གྲང་མོ་ཡོད་རེད་ལ། ང་ཚོ་ཕར་ཚུར་ཕྱིན་ན།